སྦྱིན་བདག་རྣམ་པ་ཚོ་ཚང་མ་ཕེབས་འདུག་ཁྱེད་རྣམ་པ་འདི་ན་ཕེབས་ཏེ་ཡག་པོ་བྱུང་། དེ་ནི་འདི་ན་སྤྲུལ་སྐུ་རིན་པོ་ཆེ་ཐུགས་རྗེ་ཆེ་བསྟན་འདུག་དེ་དམ་བཅའ་སྒྲུབ་པའི་ཕྱག་ལེན་ཕུན་སུམ་ཚོགས་པ། དོ་བོ་སྤྱི་ཡི་བསོད་ནམས་ཀྱི་གོ་སྐབས་ཐོབ་པའི་དུས་བཟང་པོ་འདི་རུ། དེ་ནི་ཚང་མ་ང་རང་ཚོ་ཚང་མ་རྟེན་འབྲེལ་བཟང་པོའི་དུས་ཚོད་རེད། འདི་ནས་ཚིག་གཉིས་གསུམ་ཞུ་བ་དེའང་སྤྲུལ་སྐུ་རིན་པོ་ཆེ་བཀའ་རེད། ང་རང་ཡོན་ཏན་ཅན་གྱི་མི་ཞིག་དང་མིན། དེ་ཡིན་ན་ཡང་ན་བཟའ་མཐོན་པོ་ཡིན་པའི་ཆེད་དུ་མིག་བཙུམ་པའི་སྐད་ཆ་གཏོང་རེད། འདི་ཚོ་ཚང་མ་ཁྱེད་རྣམ་པ་ཆེ་ཆུང་ཕོ་མོ་མེད་པའི་ཐུགས་ལ་ཡག་པོ་ཞིག་བཅངས་ན། ཁྱེད་རྣམ་པར་ཐུགས་ཕན་གསོས་འོང་བསམ་པ་གི་འདུན་པ་རྒྱ་ཆེན་པོ། དེ་ལ་གང་གླེང་ཟེར་ན། ང་རང་ཚོ་འགྲོ་བ་མི་ཟེར་འདི། འགྲོ་བ་སེམས་ཅན་གྱི་ནང་ནས་མིའི་ལུས་རྟེན་ཟེར་འདི་གཞན་ལས་ཁྱད་པར་དུ་འཕགས་པ་ཞིག་རེད། ཁྱད་པར་འཕགས་པ་ག་འདྲས་ཅིག་ཡིན་ཟེར་ན། མི་ཡི་ལུས་འདི་ལ་བརྟེན་ནས་མཐོ་རིས་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཡང་མཐོ་རིས་དང་ཐམས་ཅད་མཁྱེན་པའི་གོ་འཕང་མ་གྲུབ་ན། ལུས་རྟེན་འདི་ལ་བརྟེན་ནས་ངན་སོང་གི་གནས་ལའང་ལྷུང་གི་ཡོད་རེད། ད་དེ་ཚང་མ་གི་གདམ་ག་འདྲ་བོ་དེ་རང་རང་སོ་སོའི་ལག་ལ་ཡོད་རེད། དེ་ལ་དེ་ནི་རྒྱལ་སྲས་ཞི་བ་ལྷ་གི་གསུང་ལ། ལེགས་ན་ཐར་པའི་གྲུ་གཟིངས་ལུས་འདི་ཡིན། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན། དགེ་སྡིག་ཀུན་གྱི་གཡོག་པོ་ལུས་འདི་ཡིན་གསུངས་ཡོད་རེད། དེ་ཡིན་དུས་ད་ལྟ་རང་རང་རང་ལས་རང་ཨང་རང་ལ་ཡོད་པའི་དུས་ཚོད་འདི་ནས་ནི་རང་གིས་རང་གཅེས་པའི་ཐུགས་བསམ་བཏང་ནས། སེམས་ཅན་གྱི་སྲོག་སྤངས་པ་དང་ཚེ་ཐར་སྤངས་པ་ལ་སོགས་པ་བྱས་ནས་རང་ཚེ་ཕྱི་མའི་ཐབས་དང་། ཚེ་ཕྱི་མའི་གནས་སྐབས་དེ་རུ། དེ་ནི་ནག་པོ་སྡིག་པའི་ལས་ཅི་ནུས་སུ་སྤངས་ཤིང་དཀར་པོ་དགེ་བའི་ལས་ཅི་ནུས་སུ་སྒྲུབ་ཐུབ་ན། དེ་ནི་དལ་འབྱོར་གྱི་སྙིང་པོ་ཞིག་ལོན་པ་རེད། དལ་འབྱོར་གྱི་སྙིང་པོ་ལོན་པ་ཟེར་དུས། ཚེ་འདི་ནས་ནི་བཟུང་སྟེ་སྐྱེ་བ་ཕྱི་མ་ཕན་ཆད་ལ་མི་ལུས་དོན་ལྡན་ཡང་ནས་ཡང་དུ་ག་རུ་ག་རུ་འགྲོ་རྒྱུ་ཡོད་པར་གསུངས་ན། དེ་ལུས་རྟེན་འདི་ཐོབ་ཀྱི་ཡོད་རེད། དེ་མ་ཡིན་པ་ལེ་ལོ་དོ་སྣང་ཡང་ཨང་གི་ཚེ་འདི་ཇི་སྲིད་རྐྱང་རྐྱང་ལ་གཡར་བཞག་ན་ཡང་གཡུག་བཞག་ན་ཡང་མི་ལུས་དོན་མེད་འགྲོ་གི་ཡོད་རེད། སྟོང་ལོག་མཁན། མི་ལུས་སྟོང་ཟད་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ནི་རང་མི་ལུས་ཟེར་འདི་ནི་ད་གཟོད་མི་ལུས་རིན་པོ་ཆེ་ཕུན་སུམ་ཚོགས་པ་རེད། ཕུན་སུམ་ཚོགས་པ་ཡིན་དུས་གང་ལ་དེ་ནི་བླ་མ་དཀོན་མཆོག་ལ་དད་པ་བྱེད་དགོས་རེད། དཀར་པོ་དགེ་བའི་ལས་བྱེད་དགོས་རེད། སྡིག་པ་མི་དགེ་བའི་ལས་ཚང་མ་སྤོང་དགོས་རེད། དེ་སྤངས་ན་སྐྱེ་བ་ཕྱི་མ་ལ་རང་ལུས་རྟེན་ཕུན་སུམ་ཚོགས་པ་ཐོབ། དམ་པའི་ཆོས་དང་མཇལ། ཆོས་ཉམས་སུ་ལེན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སོགས་པའི་དགེ་བ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་འདྲ་ཡིན་པར་སོང་ཙང་ན། ཐམས་ཅད་ཀྱིས་ཐུགས་བསམ་ཡག་པོ་བཞེས་ནས། ད་རིང་ད་མི་ལུས་རིན་པོ་ཆེ་ཐོབ་ནས། སྐྱེ་བ་ཕྱི་མ་ཕན་ཆད་ལ་སངས་རྒྱས་གོ་འཕང་ཐོབ་པའི་ཐུགས་བསམ་ཞིག་གནང་ནས། སེམས་ཀྱི་གཞི་དང་དེ་འདྲ་བཞག་དེ་བཞག་ནས། དེ་ནི་ད་བསམ་པ་བྱང་ཆུབ་ཀྱི་སེམས་ཟེར་དུ་གོ། བསམ་པ་བྱང་ཆུབ་སེམས་ཟེར་དུས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ན། བསམ་པ་བྱང་ཆུབ་ཀུན་སློང་ཟེར་དེ་ནི། ལས་གང་ལ་གང་བྱེད་ཀྱི་ཡོད་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ལས་འདི་དང་འདི་བྱེད་པར་བྱེད་པ་ཡིན་ཟེར། ཆོས་དགེ་བའི་ལས་གང་འདྲ་བྱེད་ཀྱི་ཡིན་ན་དེ་བསམ་པ་རྒྱ་ཆེ་བ་བྱེད་ཟེར། སེམས་ཅན་གྱི་དོན་དུ། རང་གི་ལས་རྒྱ་ཆེ་ཆུང་གང་ཡོད་ན་ཡང་སེམས་ཅན་དོན་དུ་བློས་མ་བཏང་བར་བྱས་ནས་སེམས་ཅན་གྱི་དོན་དུ་བསམ་པ་བྱང་ཆུབ་ཀྱི་ཀུན་སློང་ཟེར་བ་རེད། ལས་བྱ་བ་དེ་ལ་དེ་ནི་རང་གི་དགེ་བ་ཆེ་ཆུང་གང་ཡོད་ན་ཡང་དེ་དང་པོ་ཉིད་དུ་སེམས་ཅན་གྱི་དོན་དུ་དགེ་བ་བྱེད་དགོས་བསམ་པ་དེ་བསམ་པ་རྒྱ་ཆེ་བ་བྱང་ཆུབ་ཀྱི་ཀུན་སློང་རེད། དངོས་སུ་དགེ་བ་བྱེད་རྒྱུ་དེ་སེམས་ཅན་གྱི་དོན་དུ་བྱས་ན། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཕྱིར་དུ་ལས་བྱེད་པ་དེ་སེམས་ཅན་དོན་བྱེད་ཀྱི་དགེ་བ་ཟེར་རེད། སེམས་ཅན་གྱི་དོན་དུ་དགེ་བ་དེ་རེད། དེ་བྱས་པའི་འབྲས་བུ་ཁོ་ན་རང་ཚེ་རིང་ཐུང་ག་རེ་ཡོད་ན་ཡང་ལས་དགེ་བ་གང་བྱས་པ་ཚེ་ཕྱི་མ་བར་དུ་ལ་ཕན་ཐོགས་ཆེན་པོ་དཔེ་མ་སྲིད་པ་ཡོད་རེད། དེ་ནི་མཐར་ཐུག་གི་ལས་ཀྱི་སྙིང་པོ་འདྲ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་རྒྱས་བསྡུས་རྒྱུ་དེ་ལ་དེ་ནི་མཇུག་བསྔོ་བ་ཟེར་རེད། དེ་ལ་སྦྱོར་བ་སེམས་བསྐྱེད་དམ་པ། བསྔོ་ཡུལ་དམིགས་པའི་དམ་པ། མཇུག་བསྔོ་བའི་དམ་པ་ཟེར་བ་དེ། དགེ་བ་རྒྱ་ཆེ་ཆུང་གང་ཡོད་ན་ཡང་། འོ་ད་གང་ཡོད་ན་དེ་དགེ་བ་གསུམ་གྱིས་རྩིས་ཟིན་པ་ཞིག་ངེས་པར་དུ་དགོས། དེ་ཚོ་ཐུགས་ལ་བཞག་ན། འདི་ད། ཨན་གྱི་ད་ཨབ་ཀྱི་ཨན་གྱི་ད། འདི་ཆོས་ལུགས་གྲུབ་མཐའ་ཁག་རུ་ཆ་ཁྱབ་ཟེར་བའི་ས་དགེ་བཀའ་རྙིང་ཚང་མ་ཁས་ལེན་གྱི་ཡོད་རེད། རང་གི་དགེ་བ་རྒྱ་ཆེ་ཆུང་གང་བྱེད་ཀྱི་ཡོད་ན་ཡང་དེ་ཚང་མ་ལ་དམ་པ་གསུམ་གྱིས་རྩིས་ཟིན་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིད་ལ་བཞག་དེ་ནི་དམ་པ་གསུམ་ལྡན་དང་ལྡན་པའི་ད་ལྟ་གི་མི་ལུས་འདི་ནི་མི་ལུས་སྐར་མ་ཙམ་རེད། སྔོན་ནས་ད་ལྟའི་བར་དུ་མི་ལུས་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ནའང་དེ་ཚང་མ་ལུས་རྟེན་རྫོགས་སོང་བ་རེད། ད་ལྟ་རང་རང་གི་ལུས་ལ་སོགས་པ་ནི་ཡང་ལོ་དང་ཟླ་བའི་ཁུག་ན་སོགས་ཞག་མཚམས་ས་མིག་འདོན་ན་སོགས་ཡུན་ལ་སོགས་པ་འཆི་བ་ཉེ་ཟེར། འཆི་ལ་ཉེ་ཟེར་དུས་འཆི་བ་མི་རྟག་པ་ཟེར་དེ་རང་རྒྱུད་ལ་ཡོང་ཡོད་རེད། དེ་མི་རྟག་པ་མ་བྱུང་གི་གོང་དུ་རང་རང་ལ་ཡོད་པའི་དུས་ཚོད་དེ་ནག་པོ་དེ་མི་དགེ་བའི་ལས་དེ་ཅི་ནུས་སྤང་། དགེ་བའི་ལས་ཅི་ནུས་བྱས། ལྷག་པར་དུ་དེ་ནི་སྡིག་པ་མི་དགེ་བའི་ལས་ཀྱི་ནང་ནས་མཐུ་ཆེ་ཡོང་འདྲ་བོ་ཆེ། ད་འཇིག་རྟེན་གྱི་སྐད་ཆ་དང་འཇིག་རྟེན་གྱི་སྐད་ཆ་བཤད་ཟེར་ན་མཐུ་ཆེ་ཡོང་འདྲ་བོ་དེ་གང་ཡོད་ཟེར་ན་ཞེ་སྡང་དང་ང་རྒྱལ་ཁོང་ཁྲོ་དེ་ཚོ་རེད། ད་དེ་རང་རང་གི་དགེ་བའི་ལས་ཇི་སྙེད་ཡོད་པ་ཐམས་ཅད་ཀྱང་ཁོང་ཁྲོ་ཡོད་ན་འཇོམས་དགོས་ཀྱི་ཡོད། ཁོང་ཁྲོ་མེད་ན་བཟོད་པ་སྒོམ་སོང་ན་དགེ་བ་གོང་ནས་གོང་དུ་སྤེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པར་སོང་ཙང་དེ་ནི་ཁྱེད་རང་ཆེ་ཆུང་ཕོ་མོ་སུ་ཡིན་ན་ཡང་རང་གི་སེམས་ལ་རང་གིས་བཟོད་པ་སྒོམ་ནས་བཟོད་པ་འདྲ་བོ་དཀའ་ཐུབ་ནས་དེ་བས་ན་བཟོད་པ་ནང་བཞིན་སུ་ཅིག་སྒོམ་གསུངས་ཡོད་རེད། སེམས་ཅན་ཐམས་ཅད་སྙིང་རྗེ་སྒོམ། རང་ཞེ་སྡང་མ་བྱས། ཡུལ་མི་ཁྱིམ་མཚེས་ལ་ཆགས་སྡང་མ་བྱས། རང་གི་ལས་རང་གིས་བྱས། གཞན་ལ་ངན་སེམས་དང་ཕྲག་དོག་གནོད་སེམས་དང་གདུག་རྩུབ་དེ་འདྲ་རྩ་ནས་མ་གནང་པ་བྱས་ན་དེ་རང་དྲིན་རང་ལ་གཟོ་དགོས་པ་ཡོད་རེད། ཡང་དེ་མ་ཡིན་པ་ཁོ་ལ་རྒྱུ་ང་ལ་རྒྱུ་མི་འདུག་ཞེ་སྡང་ང་རྒྱལ་ཁོང་ཁྲོ་དེ་རྐྱང་ག་བྱས་ཡོང་ན་རང་སྡིག་པ་ཆེན་པོ་ཡོད་རེད་མ་གཏོགས་རྒྱུ་ནོར་དཔལ་འབྱོར་ཁོ་རང་ཅིག་ཐོབ་ཀྱི་ཡོད་མ་རེད། རང་རང་ངོས་ཀྱི་བསོད་ནམས་ཤིག་ཡོད་ན་ནི་དེ་ཐོབ་ཀྱི་རེད་མ་གཏོགས་བསོད་ནམས་ཤིག་མེད་ན་ནི་ཅང་ཐོབ་ཡ་སྲིད་ཅང་ཡོད་མ་རེད། དེ་ནི་མིའི་ཆོས་ཀྱི་ནང་ལ་གསུངས་ཡོད་རེད། འབད་རྩོལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་ཏོག་ཙམ་བསགས་པ་དགའ་ཅེས། བསོད་ནམས་ཆུང་ཆུང་ཞིག་ལས་མེད་ན་ཡང་དེ་ལྟ་བ་སེམས་ཅན་གྱི་དོན་དུ་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་བླ་མ་དཀོན་མཆོག་གི་གསོལ་བ་བཏབ་བྱས་ན་དེ་ནི་བསོད་ནམས་ཚོགས་གསོག་ཡོད། ཡང་རང་རྒྱུ་ནོར་དཔལ་འབྱོར་ཨ་རོང་ཡོད་ན་ཡང་ད་རུང་སེམས་ལ་འདོད་ཆགས་དང་ཞེ་སྡང་ང་རྒྱལ་དང་ཁོང་ཁྲོ་སྐྱེས་ཀྱང་། ང་རྒྱུ་ད་ཡོད་དེ་དེའི་ལྷག་ཏུ་ང་ལ་དགོས་ཡོད། ཁོ་ཚོ་ཚང་མ་སྤྲང་སློང་རེད་སོང་ན་ངའི་བསམ་དོན་གྱི་དོན་ཟེར་བ་དེ་འདྲ་གི་བསམ་བློ་བཏང་ན། དེ་ནས་རང་སྐྱེ་བ་འདི་ནས་ཕར་ལ་རྒྱུ་ནོར་དཔལ་འབྱོར་ཕར་བཞག་སྟེ་མི་ལུས་ལེན་རྒྱུ་རང་དཀའ་ལས་ཁག་པ་རེད། དེ་ཡིན་དུས་ད་ལྟ་རང་གི་མི་ལུས་འདི་རང་བསམ་བློ་བཏང་ནས་སྔོན་ཆད་མི་རབས་གོང་མ་ཚོ་ཆ་བཞག་ན་ཡང་ཆོས་ལྡན་ཉི་མ་ཡང་ཡག་པོ་བྱུང་ཡོད་རེད། ཡང་ང་རྒྱལ་ཁོང་ཁྲོ་ཅན་ཡང་མང་པོ་བྱུང་ཡོད་རེད། ད་དེ་ཚོ་ཚང་མ་མི་ཡིན་པ་རེད། ད་ལྟ་རང་ཡིན་ཟེར་ན་ཡང་མི་ད་རེད་དེ། ད་འདི་རང་གིས་རང་ལ་བསམ་བློ་བཏང་ནས་ད་རང་ཚེ་ཡིན་འདི་ག་ཚོད་ཐུང་ཟིག་ནོར་ལོངས་སྤྱོད་ཡིན་འདི་ག་ཚོད་ཞིག་ཡོད་རེད། ད་དེ་ནི་ནོར་ལོངས་སྤྱོད་འདི་ཡོད་པ་དེ་ཚོ་རང་དཀོན་མཆོག་ཐུགས་རྗེ་རེད། འདི་ཕར་ལ་རང་ཟ་སྤྱོད་ཀྱི་ཟས་གོས་ཀྱི་བེད་སྤྱོད་བཏང་ནས་ལས་དེ་ཕར་ལོག་དགེ་བའི་ལས་ཤིག་དང་ང་རྒྱལ་ཁོང་ཁྲོ་སྤངས་ནས་གཞན་ལ་ཅི་ཕན་གང་ཕན་བྱེད་རྒྱུ་དེ་གལ་ཆེན་པོ། ལྷག་པར་དུ་ཡུལ་མི་ཁྱིམ་མཚེས་ལ་མཐུན་ལམ་བྱེད་རྒྱུ་དེ་གལ་ཆེན་པོ། ཡུལ་གྱི་རྒན་གྲས་དཔོན་པོའི་གྲས་ལ་མཐུན་ལམ་བྱེད་རྒྱུ་དེ་གལ་ཆེན་པོ། ཁ་སྐད་དང་ཟུར་ཟ་དང་ཁོང་ཁྲོ་དང་ཕག་ལབ་ལ་སོགས་པ་དེ་ཚོ་བྱས་ཏེ་རང་བསོད་ནམས་ཟད་ཀྱི་རེད། ཡུལ་བཀྲ་མི་ཤིས་པའི་ཆགས་ཀྱི་རེད། ཁོ་རང་ལས་ཀྱི་དབང་གིས་ཁོ་རང་དཔོན་པོ་ལ་སོགས་པ་བླ་མ་ལ་སོགས་པ་བཟོ་བཀོད་བཞག་པ་རེད་དེ། བླ་མ་ནི་ཚང་མ་གཅིག་མཚུངས་སུ་བཀོད་པ་རེད་དེ། ཡིན་ན་ཡང་ད་འཇིག་རྟེན་དང་མཐུན་པའི་སྐད་ཆ་བཤད་ན་དཔོན་རིགས་རྣམ་པ་ཚོ་ལ་ཡིན་ན་ཡང་ད་དཔོན་རིགས་རྣམ་པ་ཚོ་གིས་དེ་ལ་སྦྱོང་བརྡར་གནང་གི་ཡོད་རེད། དཔེ་ཚུགས་མཁན་དེ་ལ་གུ་ཡངས་དང་དད་གུས་ཀྱི་སྒོ་ནས་སེམས་ཅན་ཀུན་ལ་ཕན་ཐོགས་པ། ཁོང་རྣམས་སྐུ་ཚེ་རིང་རང་ཡང་འབྱོར་བ་རྒྱས་པ། མདོར་ན་གཅིག་གིས་གཅིག་ལ་སྙིང་རྗེ་ཕན་ཚུན་ཤུགས་ཆེན་པོ་ཞིག་བཅངས་ཐུབ་ན་དེ་ནི་རང་གི་བདེ་བ་རླབས་ཆེན་པོ་རང་སྐྱིད་པོ། གཞན་གྱི་ཡང་སྐྱིད་སྟངས་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ཐུགས་ལ་བཞག་ན་རང་གཞན་རང་ལ་ཆེ་གི་ཡོད་རེད། འབྱོར་བ་ཡིན་ན་ཡང་། དེ་ནི་རང་རང་གི་རྒྱུ་དངོས་དཔལ་འབྱོར་ཚང་མ་དེ་རང་ལ་ཐོབ་ཀྱི་ཡོད་རེད། རང་ལ་འབྱོར་གྱི་ཡོད་རེད། གཞན་ལ་ཕྲག་དོག་འཁུར་གྱི་ཡོད་མ་རེད། རང་ཡང་ལེགས་འབྱོར་གྱི་ཡོད་རེད། ཡང་འབད་རྩོལ་སྐོར་ཡང་གང་ཡང་མི་ཡོད་རེད། ཆགས་སྡང་དང་ང་རྒྱལ་དང་ཁོང་ཁྲོ་དེ་ཅང་ཡང་བྱས་བཞག་ན་ནི་དེ་ནི་ཚེ་འདི་སྒང་ལ་ཡང་རང་ལ་ད་ག་ཚོད་འབྱོར་བ་དཔལ་འབྱོར་ཡོང་གི་མ་རེད་དེ། ཕྱི་སོང་ན་འགྲོ་བ་མིའི་ལུས་རྟེན་ཡང་ཐོབ་ཀྱི་མ་རེད། དེ་ནི། ཁོང་ཁྲོ་ཟེར་འདི་སྐད་ཅིག་ཙམ་ཞིག་སྐྱེས་ན་ཡང་དཀའ་བ་སྟོང་གཅིག་བསགས་པའི་དེ་ཚང་མ་འཛད་སོང་ཡོད། དེ་འདྲ་ཡིན་དུས་ཚང་མ་གིས་དེ་ནི་ཆེ་ཆུང་མེད་པར་དུ་སློབ་སྦྱོང་དེ་ནི་གཅིག་གིས་གཅིག་ལ་མཐུན་ལམ། གཅིག་གིས་གཅིག་ལ་མཐུན་སྒྲིལ། གཅིག་གིས་གཅིག་ལ་མཛའ་བརྩེ་རྣམ་པར་དག་པ་བཅངས་ནས་དེ་ནི་ལོ་དེ་ནི་ལོ་ཟླ་བ་ཞག་ཟ་མ་དུས་ཚོད་དང་མི་རྟག་པའི་རང་བཞིན་ཅན་རེད། མིའི་ལུས་རྟེན་ལུས་གཞན་ལ་ཁྱད་པར་ཅན་ཡིན་དུས། དམ་པའི་ཆོས་དེ་ལ་རྟག་སྦྱོར་གུས་སྦྱོར་གྱིས་བརྩོན་འགྲུས་ཆེན་པོ་རྩོམ་ཐུབ་ན། ཉིན་ཞག་གང་དུ་བསྟེན་ན་ངོ་མཚར་ཆེན་པོ་རེད། ད་ལྟར་མི་ནི་ཉིན་ཞག་ཤིན་ཏུ་མི་ནི་ཆེན་པོ་རེ་རེ་རྩོམ་པའི་ལོ་ཐུབ་ན་ཡང་རང་དྲིན་རང་ལ་ཆེ་ཡ་རེད། དཔེར་ན་མི་ནི་ཆེན་པོ་གཅིག་ཡོད་ན་ཡང་བསམ་པ་རྣམ་པར་དག་པ་ནས་བླངས་བཞག་ན་རང་གི་ཚེ་འདིའི་བར་ཆད་ཨང་དང་ཚད་དུ་མ་རེད། ཕན་ཡོན་དང་འབྲས་བུ་ཡིན་ད་ཟེར་ན། ད་ལྟ་ཚོགས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བཀའ་འབུམ་མ་ཎི་བཀའ་འབུམ་ནང་ལ་ཟེར་ན་ཡང་། མཁྱེན་གྱི་རེད་ད་དེ་ཚོ། དེང་སང་འཛམ་བུ་གླིང་གི་ནོར་སྲིད་ལ་ཡོད་ན་ཡང་དེ་ག་ཚོད་ཅིག་རེད། ནོར་ཁོ་ཚེ་ཚད་དུས་དུས་ཁོའི་ནོར་གྱི་ཕན་ཐོགས་ཅིག་ཡོད་མ་རེད། ཁོ་རང་ཤི་འགྲོ་གི་རེད་བ། རང་ཆོས་སྲིད་ཆེད་དུ་མེད་ན་ཡང་མ་ཎི་འཐེན་དགོས་རེད་ཟེར་ཉིན་རྟག་པར་མ་ཆོག་པའི་བློས་བཏང་ན་མ་ཎི་སྨོན་ལམ་གྱི་ཐོག་བཏང་ན། སྟོང་གསུམ་ནོར་གྱི་ཚད་དང་ལྡན་ད་ཡོད་མ་རེད། དེ་འདྲ་ཡིན་དུས་རྒྱུ་ད་ག་ནི་རྒྱུ་རང་ངོ་ཤེས་པར་བྱས་ན་རང་གིས་ཉམས་སུ་བླངས། མདོར་ན། ཆོས་ལ་དག་སྣང་། ད་དགོས་པ་སྔོན་དེ་ཆོས་ལ་དག་སྣང་དགོས་པ་རེད། ཆོས་ཟེར་དེ། བྱམས་པ་སྙིང་རྗེ་དེ་འདྲ་ཡོད་ན་དེ་ཡག་པོ་རེད། དེ་ཚོ་ད་ལྟ་རང་གི་ལས་ན་ལས་ཐུབ་ཀྱི་ཡོད་རེད། དེ་ཚོ་ལས་ཐུབ་ན་རང་དྲིན་རང་ལ་ཆེ་གི་ཡོད་རེད། དེ་ཚོ་ཐུགས་ལ་བཞག་དེ་ནི་མདོར་ན། ཚེ་འདི་ནི་སྐད་ཅིག་སྣ་མང་རླུང་གིས་དེད་པ་ཆུ་ཡི་ཆུ་བུར་བས་ཀྱང་མི་ལྡོག་པ། དབུགས་དེ་དབུགས་ཅུང་ཙམ་ཞིག་ལ་ཡང་མི་འཆི་བའི་ངེས་པ་ཅང་ཡོད་མ་རེད། ད་ལྟ་འདི་ན་གྲྭ་སྐོར་གྱི་མི་འདི་ཚོ་དང་། ཕལ་ཆེར་ཁ་ཡ་མགྱོགས་པོ་ཤི་གི་རེད། ཁ་ཡ་ཏོག་ཙམ་ཐུབ་ཀྱི་རེད། ད་ལྟ་མི་ཡི་བའི་ནི་དེང་སང་ཅང་ཡོད་མ་རེད། མི་ག་ཚོད་ཚེ་རིང་ན་ཡང་ལོ་60 70 80། འོ་ད་སྐད་ཆ་སྣང་བ་འགྱུར་ཞིང་། སྐད་ཆ་ཕྲན་བུ་རིན་པོ་ཆེ་སོགས་ལ་དེ་ཚོ་སྐད་ཆའི་ཕོ་བྲང་ལ་བཞུགས་པ་རེད། དེ་མ་གཏོགས་ཅང་འཛམ་བུ་གླིང་གི་མི་ལོ་100་ཐུབ་མཁན་ཅང་ཡོད་མ་རེད། འོ་དེ་དེའི་རིང་གང་དེ་ལ་མ་ཎི་ར་ག་ཚོད་ར་བཟོ་ཐུབ། སེམས་ཅན་ལ་སྙིང་རྗེ་ར་སྒོམ་ཐུབ་ན། དེ་རང་ཤི་འགྲོ་དུས་གང་ལ་རིང་སེམས་དེ་ཅིག་ཤི་ཤེས་སུ་ཡོད་མ་རེད། ཐོག་མ་མེད། འཁོར་བ་ཐོག་མ་མེད་པ་ནས་ང་ཚོ་མ་ཤི་བར་བསྡད་ཡོད་རེད། ཨོ། ད་དུ་རུང་འདི་རུ་ཆོས་ར་སྐྱེ་ཐུབ་ན། ཨ་རང་རང་སེམས་རང་དབང་ར་ཤེས་ཏེ། དེ་ལ་དཀར་པོ་དགེ་བའི་ལས་ར་བྱུང་སྟེ། དགེ་བ་ལ་ཞུགས་ཏེ་དགེ་བའི་ལམ་སྣ་ར་ཟིན་ནས་ནི། དེ་ནི་ལུས་དོན་ལྡན་ཟེར་རེད་རེད། རང་སངས་རྒྱས་ས་ཐོབ་ཀྱི་ཡོད་རེད། ངན་སོང་ལྟུང་བ་མྱོང་དགོས་མ་རེད། དེ་ལྟར་མ་ཡིན་ན། ད་འདི་ན་ཕར་ལ་ཡང་འཁོར་བ་མཐའ་མེད་འཁྱམས་འགྲོ་རེད། འཁོར་བ་འདི་ཟེར་རྩ་ནས་ཤོད་རྒྱུ་མེད་པ། མཐའ་རྩ་ནས་རྙེད་རྒྱུ་མེད་པ་ཆགས། ད་ལྟ་ང་རང་ཚོ་སྐྱེ་བ་སྔོན་མ་ཐོག་མ་རྩ་ནས་ཡོད་མ་རེད། སྐྱེ་བ་སྔོན་མ། ད་སྐྱེ་བ་ཕྱི་མ་ད་ད་ལོའི་སྙིང་པོ་མ་ལོན་ན་མཐའ་མེད་འཁོར་བར་འཁྱམས་འགྲོ་གི་ཡོད་རེད། འོ་ད་དེ་མ་འཁྱམས་པའི་ཐབས་ལམ་བཟང་དེ་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་བསྒོམས་ནས། དེ་ནི་མི་ལུས་དེ་ནི་སྙིང་པོ་ལེན་པར་བྱེད་པ། སྙིང་པོ་ལེན་དུས་གང་ཀུན་ལ་འཇམ་པོ། ཀུན་ལ་མཐུན་ལམ། མཐུན་ལམ། ཡུལ་མི་ཁྱིམ་མཚེས། ཡུལ་མཚེས་ཚེ་རོགས་གང་སུ་ཡིན་ན་ཡང་གཅིག་ལ་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་བསྒོམས་ན་ཚང་མ་ཁོ་རང་ཕ་མེས་རང་ཡིན་གཅིག་གཅིག་ལ་མཛའ་མོ་དང་དགའ་བོ་ཡོང་གི་ཡོད་རེད། དེ་ནི་དེ་ལ་སྙིང་རུས་ཐོབ་སོང་ན་ནི། དེ་ནི་ད་ལྟ་ད་ལན་གྱི་གཏེར་ཆེན་རིན་པོ་ཆེ་འདི་གཏེར་ཆེན་འགྲོ་འདུལ་གླིང་པ། གཏེར་ཆེན་འགྲོ་འདུལ་གླིང་པ་ཟེར་དེ་ནི་ད་སྤྱིར་བཏང་མི་ཚོ་བདུད་འཇོམས་གླིང་པ་ཟེར་ཡོད། བདུད་འདུལ་གླིང་པ་ཟེར་ན་ཁོང་ཁོང་རང་གི་མཚན་བཏགས་པ་རེད། དེ་གི་ནི་ཆོས་ཀྱི་བྱིན་རླབས་ཧ་ཅང་གི་ཆེན་པོ། དེ་ནི་ཕན་ཡོན་གྱི་ཕྱག་རྒྱ་ཟེར་ན་ཞལ་མཇལ་གཏམ་ཚུལ་གཏམ་འབྲེལ། ཞལ་མཇལ་གསུང་ཐོས་གཏམ་གྱི་འབྲེལ་བ་ཚུན་ཆད། འོ་དེ་བླ་མ་དེར་གཏམ་གྱི་འབྲེལ་བ་ཚུན་ཆད། ཟངས་མདོག་དཔལ་གྱི་རི་བོར་སྐྱེ་བ་བཞག་ཡས་ཡོད་རེད། ཟངས་མདོག་དཔལ་གྱི་རི་བོར་སྐྱེ་བཞག་དེ་ནི་གུ་རུ་རིན་པོ་ཆེ་མཇལ་ཐུབ་ཀྱི་རེད། གུ་རུ་རིན་པོ་ཆེ་མཇལ་ཐུབ་ན་གུ་རུ་རིན་པོ་ཆེ་གི་བཀའ་ཆོས་ཡོད་གསུངས་པ་རེད། དེ་རང་ལས་ཅན་སྐྱེ་བོ་རེད་འགྲོ་ཡོད་རེད། འོ་དེ་ད་བྱེད་ཐུབ་ན་རང་གི་ལག་ལ་ཡོད་རེད། ད་ལྟ་རང་གི་ལག་ལ། དགེ་བ་བྱས་ན་རང་གི་ལག་ལ་དགེ་བའི་འབྲས་བུ་སྨིན་གྱི་རེད་བ། མི་དགེ་བ་བྱས་ན་མི་དགེ་བ་ཡོང་གི་ཡོད་རེད། འོ་དེ་ད་ལྟ་རང་ལག་ལ་ཡོད་རེད། དེ་རང་ལག་ལ་ཡོད་དེ། ད་རང་གི་ད་ཆ་རྒྱུ་མི་ལུས་དེ་ཆུད་ཟོས་སུ་མ་བཏང་པ་ཞིག་ཁྱེད་རང་ཚང་མ། ཁྱེད་རང་མ་གོ་རང་སྐྱ་སེར་ཚང་མ་རེ་རིང་བྱེད་དགོས་རེད། འོ་རེ་རིང་བྱས་ནས་མཐར་ཐུག་ཐུག་ད་ལྟ་ནི་གཏེར་ཆེན་འགྲོ་འདུལ་གླིང་པ་ལ་གསོལ་བ་བཏབ། གཏེར་ཆེན་ད་ལྟ་སྤྲུལ་སྐུ་རིན་པོ་ཆེ་གི་མྱིང་འདོགས་སྨིན་དྲུག་རིན་པོ་གསོལ་རས་གནང་གི་ཡོད་རེད། ཡིན་ན། ཚེ་དབང་དང་ཚེ་ཡི་དུས་སུ་གནང་གི་ཡོད་རེད། དེ་ཡང་སྤྱིར་བཏང་གི་ཞིབ་མདོ་ཙམ་གྱིས་མ་ཡིན་པར། འདི་ལ་བརྟེན་བྱས་སེམས་སངས་རྒྱས་ཀྱི་གོ་འཕང་ཐོབ། དེ་ནི་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེ་བ་འདྲ་བ་དེ་འདྲ་བྱས་ནས་སྨོན་ལམ་བཏབ་ན་ཐག་བཙན་པོ་རེད། དེ་ཚོ་ཤེས་པ་བྱས། ལྷག་པར་དུ་རང་གིས་རང་གཅེས་པའི་ཉམས་ལེན་དེ་སྐྱེ་ཐུབ་ན། དེ་ནི་ཁྱེད་རང་ཚོ། ང་རང་ཚོ་ཚང་མ་ལ་ད་དགོས་པ་སྣ་ཅན་ཞིག་ཡིན་པ་རེད། ད་རང་གི་མི་ཚེ་གཅིག་དེ་རང་གི་མི་ཚེ་འདི་ང་གཅིག་པ་ཞིག་ཡིན་སེམས་ནས་ཡང་ཅང་འཇུ་བ་ཞིག་རྟགས་ཤིག་སྟོན་པ་ཞིག་ཅང་ཡོད་མ་རེད། མི་ལུས་ཐོབ་དུས་མི་ལུས་དེ་གཞན་དང་འདྲ་གི་མ་རེད། ལུས་རྟེན་གཞན་ལས་ཁྱད་པར་འཕགས་པ་ཡིན་དུས། འདི་ལ་སྙིང་པོ་དམ་པའི་ཆོས་ཀྱིས་ལེན་ཐུབ་ན་ནི་ཕོ་ཚང་མ་ཕོག་གོ་གོ་རེད། དངོས་གནས་ཟེར། འོ་ད་ལྟ་བླ་མ་དགེ་བའི་བཤེས་གཉེན་མང་པོ་ཡོད། གཏེར་ཆེན་108། གཏེར་ཆེན་1002་ལ་སོགས་པ་དེ་ཚང་མ་མི་ལུས་སྙིང་པོ་ལོན་པ་ཤ་སྟག་རེད། འོ་ཡང་དེ་མ་ཡིན་པ་སེམས་ཅན་དམྱལ་བ་ལ་སོགས་པ་སེམས་ཅན་འཁོར་བའི་སེམས་ཅན་མང་པོ་ཡོད་རེད། དེ་ཚང་མ་ནི་མི་ལུས་སྙིང་པོ་མ་ལོན་པ་རེད། ཟབ་ཀྱི་ཐུགས་ཀྱི་སེམས་སྡིག་པ་སོགས་མི་ཤེས་ཀྱི། དེ་ལོངས་སྤྱོད་རང་མང་པོ་སོགས་མི་བྱེད་དེ་འབྱོར་བ་མང་པོ་ཤོར་ན་དེ་རང་ཤི་འགྲོ་དུས་གང་ལ་འབྱོར་བ་འབྱོར་ཏོག་ཞིག་ཕན་ཐོགས་ཡོད་མ་རེད་ཁོ་རང་། ཡང་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་མི་རིགས་ཅུང་ཞིག་ལོ་ཟླ་རང་ཨང་ཅག་རང་རང་ལས་ཀྱི་ཨང་གི་ཨང་ཅག་རང་ཡོད་དེ་ཁ་སོགས་དེ་ལ། དེ་ནི་དམ་པའི་ཆོས་དེ་ཚུལ་བཞིན་དུ་བྱས། སེམས་ཅན་ཀུན་ལ་སྙིང་རྗེ་བྱས། འགྲོ་བ་སེམས་ཅན་ཐམས་ཅད་བྱམས་སྙིང་རྗེ། ཡུལ་མི་ཁྱིམ་མཚེས་ལ་མཐུན་ལམ། ཁམས་གསུམ་སེམས་ཅན་ཀུན་ལ་བྱམས་པ་སྙིང་རྗེ། དེ་འདྲ་ར་དང་། དེ་ནི་ལྷག་པར་དུ་དེ་ནི་ཡུལ་མི་ཁྱིམ་མཚེས། སྒོ་བའི་ནང་ཚང་དེ་ཚོ་ཚང་མ་བྱམས་པ་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་བསྒོམས་ཏེ། དེ་ནི་ཚིག་ངན་དང་དགྲ་འཁྲུག་རྩ་ནས་མེད་པ་སྙིང་རྗེ་མོ་བྱས་ཏེ་ཚང་མ་མཐུན་ལམ་ཡག་པོ་བྱས་ན་དེ་ནི་ཙག་ཙག་ཚེ་ཡང་རིང་བ་ཡོང་གི་རེད། མི་ཚེ་ཡང་སྐྱིད་པ་ཡོང་གི་རེད། མཐུན་རྐྱེན་རྣམས་ཕུན་ཚོགས་པ་ཡོང་གི་རེད། ཡང་དགྲ་འཁྲུག་དང་འཁྲུག་པ་རང་དེ་འདྲ་ཅིག་ནང་བཤད་ལྟ་ན་ཚེ་ལའང་བར་ཆད་ཡོང་གི་རེད། ཁྱིམ་མཚེས་ཚོའང་ཅང་མཛའ་བོ་ཞིག་ཡོང་གི་མ་རེད། ཁོ་ཚོ་འཁྲུག་པ་དེ་འདྲ་བ། དེ་འདྲ་ཡིན་དུས་དེ་འཁྲུག་པ་དེ་ཅི་ནང་ད་དེང་སང་ཁ་བ་དུས་ཀྱི་འཁྲུག་པ་དེ་ཚེ་དུས་སྙིགས་མ་གི་སེམས་ཅན་ཡིན་དུས་རང་རྩོད་པ་རྩ་ནས་མེད་པ་བྱས་ཏེ་བྱམས་པ་སྙིང་རྗེ་བྱང་ཆུབ་སེམས་བསྒོམས་ཏེ་རང་གིས་རང་གཅེས་པར་གྱུར་པ་ཞིག་ན་ལྷ་མོ་རེད། དེ་ནི་ཚང་མ་གི་ཡི་དམ་གྱི་ལྷ་ལྷ་མཆོག་རྒྱལ་བ་ཀུན་འདུས་སྤྱན་རས་གཟིགས་ཟེར་ཏེ་འཕགས་པ་སྤྱན་རས་གཟིགས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ངོ་བོ་གཅིག་བསྡུས་ཀྱི་ལྷ་ཡིན་པ་རེད། ལྷ་འཕགས་པ་སྤྱན་རས་གཟིགས། ལྷ་འཕགས་པ་སྤྱན་རས་གཟིགས་དེ་བསྒོམ། འོ་སྤྱན་རས་གཟིགས་ཀྱི་སྐུ་མདོག་ཕྱག་མཚན་བཅས་པ་ཚུལ་བཞིན་དུ་བསྒོམ་ཤེས་ན་ཡང་ཡག་པོ་རེད། དེ་ལྟར་མ་ཡིན་ན་སེམས་ཅན་ཐམས་ཅད་སྙིང་རྗེ་ང་ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་མ་ཎི་བཏོན་ནས་སེམས་ཅན་ཐམས་ཅད་ཐོབ་པར་ཤོག་བསམ་ན་ཐུགས་བསམ་དེ་འདྲ་བཞེས་བསམ་ན། དེ་ནི་མ་ཎི་འབྲུ་གཅིག་གི་ཕན་ཡོན་ང་རང་ཚོ་ཕལ་ཆེར་ཨང་གྲངས་ཀྱིས་ཚར་གི་མ་རེད། དཔེ་ཆ་ཁོ་རང་ནང་བལྟས་ན་ཕལ་ཚར་གི་མ་རེད། ཚོགས་པ་ཡོད་མ་རེད། ང་རང་ཚོ་ཤི་སོང་ན་ཡང་ཕལ་ཆེར་ཨང་གྲངས་ག་ཚོད་མང་བཟོས་ཡོད་ན་ཤི་སོང་ན་ཁྱོད་ལས་ཐུབ་ཀྱི་རེད་དེ། མ་ཎིའི་ཕན་ཡོན་དེ་རྩ་ནས་ལོས་རྒྱུ་ཡོད་མ་རེད། རྟག་པ་ཞིག་རེད། རྟག་པ་ཐ་ཞིག་དཔེ་བཞག་ན་ཡང་། མ་ཎི་གི་ཕན་ཡོན་ཆེན་པོ་རེད། ཕན་ཡོན་དོན་ལྡན་གྱི་མ་ཎི་དེ་ད་རང་གིས་ལོ་ཐུབ་ན་ནི་ཡག་པོ་རེད། ཁོ་ཡི་རིན་པ་འཇོག་གི་ཡོད་མ་རེད། བཀའ་དྲིན་ཞུ་གི་ཡོད་མ་རེད། རང་བྱམས་པ་སྙིང་རྗེ་བྱང་ཆུབ་སེམས་བསྒོམས་ན། སེམས་ཅན་སྙིང་རྗེ་ཁོ་ན་རབ་ཏུ་ཨོཾ་མ་ཎི་པདྨེ་ཧཱུྃ་དེ་ད་ཚར་གཉིས་ནི་གཉིས་ལོ་ཐུབ་ན་ཡང་ཕན་ཡོན་ཆེན་པོ་རེད། ཉི་མ་རེ་བརྒྱ་ལོ་ཐུབ་ན་ཕན་ཡོན་ཆེན་པོ་རེད། དེ་ད་ག་ནང་ཡིན་གྱི་ས་ལས་སྟོང་དང་ཁྲི། བྱེ་བ་ས་ཡ་དུང་ཕྱུར་ལ་སོགས་པ་དེ་འདྲ་ལོ་ཐུབ་ན་ནི་དེ་མ་གང་གང་མ་རེད། གང་མ་རེད། གང་མ་དེ་ག་འདྲ་ཡིན་ཟེར་ན་རང་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། སངས་རྒྱས་ཐོབ་སོང་ན་འཁོར་བའི་སེམས་ཅན་འཁོར་བར་སྐྱེ་བ་ལེན་དགོས་ཀྱི་མ་རེད། རང་སངས་རྒྱས་ཐོབ་ཀྱི་རེད། དེ་མ་ཟད་རང་གི་ཕ་མར་གྱུར་པ་སེམས་ཅན་ཐམས་ཅད་དེ་རང་གི་ཕ་མར་གྱུར་པ་དྲིན་ཆེན་པ་ཤ་སྟག་ཡིན་དུས། དེ་ཐམས་ཅད་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་རེད། ད་ངའི་དྲིན་ཆེན་ཕ་མ་དེ་དྲིན་ལན་འཁོར་བར་ཤོག་བསམ་ནས་མ་ཎི་གི་རྟགས་ལ་བསྐྱོན་ནས་མ་ཎི་བགྲངས་བཞག་ན་ཕ་མའི་དྲིན་ལན་ཡང་འཁོར་གྱི་རེད། ཕ་མའི་དྲིན་ཆེན་ཕ་མ་དྲིན་ཆེན་ཕ་མ་དེ་ཚོ་ཚང་མ་ཡང་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། ཨོ་དེ་ནུས་པ་ད་ལྟ་མི་ལ་ཡོད་རེད། དཔེ་ཤག་དགོས་ཀྱི་མ་རེད། ཅི་སུ་ལ་ཅི་གང་ཤོག་དགོས་ཀྱི་མ་རེད། རང་གི་ནུས་ན་སེམས་ཀྱི་བསམ་བློ་དེ་འདྲ་གཏོང་ཤེས་ན་དེ་རེད། འཇིག་ཡོང་ཅིང་ད་ཅི་ལོ་བསམ་བློ་དེ་ད་བསམ་བློ་དེ་ཉོན་མོངས་དུག་ལྔ་གི་བསམ་བློ་བཏང་ན་བསམ་བློ་རང་རེད། དཀར་པོ་འཕེལ་བ། རྣམ་པར་དཀར་པོའི་ཆོས་གཏོང་ཟེར་ནི་ད། མ་ཎི་འདྲ་ལོ་ཐུབ་ན་དེ་ཚོ་རྣམ་པར་དཀར་པོའི་ཆོས་གཏོང་གི་ཚོད་རེད། འོ་དེ་ཚོ་ཚང་མ་ལ་ད་ཁྱོད་རང་གི་རྣམ་པར་དགེ་བའི་ལས་དེ་བརྩོན་འགྲུས་ཤུགས་ཆེ་རུ་བྱས། ནག་པོ་མི་དགེ་བའི་ལས་དེ་སྤོང་ཅི་ཐུབ་ལ་སྐྱེ་ཐུབ་ན། དེ་ནི་ཆོས་འཁོར་རང་ཚུགས་ཡང་མ་རེད། བླ་མ་ཡང་མཇལ་དོག་པོ་རེད། ཡི་དམ་གྱི་ལྷ་ཡང་མཇལ་དོག་པོ་རེད། འོ་དེ། དེ་དོག་པོ་ཚུལ་དེ་གང་ཟེར་དུས་ད་དངོས་ཡོད་རྒྱུ་བྱ་དངོས་ཡོད་གང་རེད། རྒྱུ་དངོས་ཡོད་ག་རེད་ཟེར་ད་ཁེ་བཟང་ག་དེ་རེད་ཟེར་ད་རང་ཁེ་བཟང་རང་གོ་དེ་རེད། ད་དེ་མ་ཡིན་པ་དེ་ནི་གཙང་བདེ་ཏག་ཏག་གཙང་བདེ་ཏག་ཏག་ཟེར་ད་ད་ང་རང་ཚོ་གི་བསམ་བློ་ཡོད་རེད་བ། ད་མི་གཙང་བ་ལ་གཙང་གི་འདུ་ཤེས་ཟེར། མི་བདེ་བ་ལ་བདེ་བའི་འདུ་ཤེས། མི་རྟག་པ་ལ་རྟག་པའི་འདུ་ཤེས་ཟེར། ཅིག་མང་པོ་ཞིག་ནང་ཀ་ཏི་བ་སང་སང་འཇུ་བ་བྱེད་རུ་ཟེར་གྱི་དེ་མི་རྟག་པ་ལ་རྟག་པའི་འདུ་ཤེས་རྟག་པ་ཡོད་མ་རེད། འཇུ་བ་ཞིག་ང་འཇུ་བ་ཞིག་ང་ཡི་ཡོད་ཚར་ལས་ཡོད་འགྲོ་ཡིན་ཅིག་དོག་ཁྲེས་ར་ཁུ་འགྲོ་སོང་ན་ཁོ་ཤི་སོང་ན་ཐང་པ་ལེགས་པ་མ་རེད། དོག་ཁྲེས་ཁོ་ལ་ཅང་ཟ་ལུང་འཐུང་ལུང་ཡོད་མ་རེད། འོ་དེ་དཔེ་དེ་ནང་ཡིན་ཏེ་མི་རྟག་པ་ལ་རྟག་པའི་འདུ་ཤེས་ཟེར་ནས་དང་མི་རྟག་པ་ལ་རྟག་པའི་འདུ་ཤེས། མི་རྟག་པ་ལ་གཙང་གཙང་། མི་རྟག་པ་ལ་རྟག་པའི་འདུ་ཤེས་ཟེར་ནས་ད་ལྟ་མི་རྟག་པ་ཟེར་ཏེ། དཔེར་ན་ང་རང་ཚོ་ལུས་རྟེན་ཆ་བཞག་ནས་དང་པོ་ཕྲུ་གུ་རེད། ཏོག་ཙེ་རེད། སྐྱེ་ཡོང་དགོས་དང་། མི་རྟག་པ་ཡིན་དུས་ཀྱི་བརྒྱུད་རིམ་པ་ལ་སྐོམ་པ་ནི་ཡར་ཚ་རྐྱེན་ཚ་རྐྱེན་དེ་རྟག་ཏོག་ར་ཆགས། དེ་ནི་རྟག་ཏོག་ར་ཆགས། དེ་ནི་གཏན་འགོག་ར་ཆགས། མཐར་ཐུག་ཤི་འགྲོ་གི་ཡོད་རེད། མི་རྟག་པ་རེད། འོ། དེ་ཨ་རོང་སུ་གོ་ཨོ་ཨང་གོ་དང་འོ་དེ་ལྟ་བུ་དེ་ནི་ཉོན་མོངས་པ་དེ་ཅིག་སྤང་ཐུབ་ཐུབ་སྤང་ནས་མ་ཎི་ར་ལེན་ཐུབ་ན་དེ་མི་རྟག་པ་ཡིན་ན་ཡང་དེ་ཚོ་དེ་སྙིང་པོ་ནང་དེ་དེ་འདྲ་ཅན་ལོང་འགྲོ་གི་ཡོད་རེད། འོ་དེ་ཚང་མ་ ད་མི་ལུས་འཕྲོ་བརླག་ལ་མ་སོང་བ་བྱས་ཏེ་མི་ལུས་དོན་ལྡན་ཟེར། མི་ལུས་ཡིན་ན་ཡང་དོན་མེད་ཟེར་ཞིག་དང་དོན་ལྡན་ཟེར་ཞིག་ཡོད་རེད་ལས་ཀ་དེ། མི་ལུས་དོན་མེད་ཟེར་དེ། ཚེ་འདི་སྣང་ཡས་རིང་ལེ་ལོ་རེད་ཚང་མ་ར་རྒྱབ་ཅིག་ཧ་ར་བ་རེ་ཞིག་ལ་མི་ཚེ་ཁོ་ན་ཤི་འགྲོ་གི་ཡོད་རེད་ཁོ། ཤི་སོང་ན་ལུས། ཡང་དག་པ་དང་མི་ལུས་ཕུན་སུམ་ཚོགས་པ་མི་ལུས་ཕུན་སུམ་ཚོགས་པ་ཞིག་ལེན་ཐུབ་ཀྱི་མ་རེད། མི་ལུས་དོན་མེད་ལ་འགྲོ་མི་ལུས་སྟོང་ཟད་ལ་འགྲོ་གི་ཡོད་རེད། ད་ཡང་དམ་པའི་ཆོས་ཡང་དག་པ་བྱས་དང་། དོན་དག་ཁ་ཅིག་ཏུ་བ་མི་དོན་ཁོག་ཤེས་ར་དོན་ཁོག་ཕ་ཡས། ཕྲེང་བ་ཟ་ཟི་བར་དུ་མ་ནི་ར་ཐུག་པ་ར་ཐུག་སྟེ་ཡི་གུ་དོ་དེ་ཟེར། གཞོན་ནུ་ཚོ་གི་སྣང་བ་དེ་ནི་ཅིག་གྱུར་ར་གྲོགས་གྲོགས་མི་ཐུབ་སུ་ར་རེད་དེ་ནི་གྱུར་བ་ལས་ཕྲེང་བ་དེ་ཟུག་བསམ་ཡོད་རེད་ད་དེ་ཟུག་པ་ན། བློ་དེ་ཆོས་ལ་འགྲོ་བ་ཞིག་བློ་ཆོས་ལ་བསྐུལ་ཐུབ་པ་བྱུང་ན་ནི། བླ་མ་མཇལ་ཡང་དོག་པོ་རེད། གདམས་ངག་ཐོབ་པ་ཡང་དོག་པོ་རེད། རང་ཡང་དལ་འབྱོར་གྱི་མི་ལུས་དེ་ཡང་དོག་པོ་རེད། དེ་མ་ཡིན་པ་སྡིག་པ་མང་པོ་བསགས་ན་ནི་མི་ལུས་སྟོང་བརླག་དང་མི་ལུས་སྟོང་ཟད། མི་ལུས་དོན་མེད་པ། མི་ལུས་ཙམ་པོ་བ་ཟེར་དེ་རེད་འགྲོ་གི་ཡོད་རེད། ད་དེ་ཚང་མ་དེ་རེད་རྒྱུ་དེ་འདྲ་རེད་ཡོད་རེད་དེ་ད་དེ་འདྲ་བྱེད་ཀྱི་ཡིན་ན་མིན་ན་རང་གི་ལག་ལ་ཡོད་རེད་ད། ཕ་མ་སུ་ཡིན་ན་ཡང་དམ་པའི་ཆོས་ལ་བློ་བཅོས་ཏེ་ཅིག་བདེ་བ་ཅི་མིན་ཁོ་ནས་སྐྱེ་ཐུབ་ན་ཡང་། ག་ལེ་ག་ལེ་བདེ་བ་ཟེར་ཅི་ན་ཆེ་བའི་ལྟ་ཅིག་རིམ་པས་རིམ་པར་ཤེས་ཆེ་བའི་ཆེ་བའི་ལོ་ལོ་ལྟར་དུ་བདེ་བ་མང་དུ་མང་དུ་ངམ་ས་དུ་ཚབ་ཏུ་ཐོབ་ཀྱི་ཡོད་རེད། ཡང་དེ་ལྟར་སྣང་བ་མ་སྐྱེ་བ་ཞིག་འདི་སྣང་ཁོ་རང་ཨ་འཐས་ཀྱི་སྣང་བ་རུ་ངོས་ཟིན་ལྟ་ན་ནི་དལ་འབྱོར་རིན་པོ་ཆེ་ཐོབ་ཡ་ཐོབ་པ་རེད་དེ་དེ་ལས་ཀྱང་། དལ་བརྒྱད་འབྱོར་བཅུ་ཕུན་སུམ་ཚོགས་པའི་མི་ལུས་ཤིག་ཀྱང་རེད་འགྲོ་གི་ཡོད་མ་རེད། རང་ཤི་སོང་ན་ནི་དེ་ནི་དེང་སང་ལྟ་དེ་བ་འབུམ་སྡེ་སོགས་མང་པོ་ཟེར་དེ་བ་དང་མི་ལུས་ལ་ལེན། དཔེར་ན་ང་རང་ཚོ་གི་ང་རང་ཚོ་ཡང་རྟ་འདྲ་ཞིག་གི་སྐྱེ་བ་བླངས་བཞག་ན། དེ་ནི་ད་འབུམ་མང་པོ་ཅིག་འབུམ་གཉིས་གསུམ་ཞིག་ཅོག་དེར་ཁྱོད་མ་ནི་ལོས་ཤོག་ཟེར་ནས་སྐུ་མཁན་ཡིན་ན། ཁོ་སྐྱེ་བ་ལས་སུ་མ་རུང་བ་ཡིན་ན་ཁོ་ཐུབ་ཀྱི་ཡོད་མ་རེད། ད་ལྟ་རང་སྐྱེ་བ་ལས་སུ་རུང་བ་ཡིན་དུས། མི་ལུས་དོན་ལྡན་སྙིང་པོ་ལོན་ཏེ་དམ་པའི་ཆོས་ཀྱི་རང་སྙིང་པོར་ལོན་ཐུབ་ན་ཡག་པོ་རེད། དེ་ནི་བླ་མ་རྣམ་པ་ཚོ་ཡིན་ན། དེ་ནི་བཀའ་བརྒྱུད་ལུང་འདི་ད་ད་ལྟ་ཡང་སྲིད་རིན་པོ་ཆེ་ད་བཀའ་བརྒྱུད་ལུང་རྣམ་པ་དེ་ཁྱད་པར་ཅིག་ཆགས་ཡོད་མ་རེད། དེ་གཟུགས་པོ་དེ་ད་ཆོས་ཐོབ་པ་དེ་ཚོ་ལ། ཉམས་ལེན་ཚུལ་བཞིན་དུ་གནང་ནས། དངོས་གནས་སྙིང་པོ་བླངས་ཏེ། ཁམས་གསུམ་སེམས་ཅན་ཀུན་གྱི་དོན་བྱེད་ཐུབ་པ་ཞིག་དགོས་ཀྱི་རེད། ཡང་དེ་མ་ཡིན་པ་འཇིག་རྟེན་ཚོ་ལ་ཚོ་བྱས་ཙང་བ་སྐྱོབ་ཐབས་ཚུལ་ལ་བྱས་ཏེ་བྱས་ནས་ད་འུ་ཚོ་འགྲོ་བ་དང་བྲལ་བ་རེད་དེ། ད་ལྟ་ཡག་པོ་རང་ཞིག་ཡོད་མ་རེད། ད་དེ་ཡག་པོ་བྱེད་དང་ཡག་པོ་བྱེད་དང་ད་རང་གི་ལག་ལ་ཡོད་རེད། འོ་ད་རང་གདམས་པ་མ་ནོར་བ་བྱས་གཟབ་གཟབ་ཡག་པོ་ཞིག་གནང་རོགས་བྱས་ན། དེ་རང་རྣམ་པ་ཚོ་ཅིག་བཤད། དེ་ལྟ་ཡིན་པ་དེ་ནི་མི་འདྲ་བ་ཡང་ཡོད་ད། ཁོ་རང་གཙོ་བོ་ཆོས་མང་པོ་གསུང་གི་ཡོད་རེད། ཆོས་མང་པོ་ཐོབ་ཀྱི་ཡོད་རེད། དེ་ཚོ་ནི་ད་དེ་མིན་ཕྱིན་པ་དེ་ཧ་ཅང་གི་ད་བྱིན་རླབས་ཆེན་པོ། ད་ལྟ་དེ་ད་ཁ་ལ་ཡག་པ་ཙམ་ཡང་ད་དེ་ཁོ་ཐག་གི་ཡང་ད་ཡག་པ་དེ་འཇོན་རུང་ཅིག་གི་ཁྲིད་ཕན་གྱི་ལས་འགྲུབ་ཀྱི་དཀར་ཆག་འདྲ་ཡོད་རེད། དེ་ཚོ་ཁྱེད་རང་ཁྱེད་ཤེས་འདོད་ར་ཡོད་ན། རྩ་བ་ཚུགས་རྩ་བ་ཚུགས་འཇུ་བ་ཚུགས་བསྟན་ན་ཡག་པོ་ཡོད་རེད་བ། དེ་ནི་མ་ཎི་མ་ཎི་ལུགས་ཡོད་རེད། མ་ཎི་དེ་ཚོ་ཚེས་གྲངས་དེ་ཚོ་ཡག་པ་དེ་ཚོ་ཡིན་པ་ཁོ་རང་མ་ཎི་ར་ལོག་བྱས་ནས་ཡག་པོ་མ་ཎི་དོན་སྙིང་པོ་རེད། དེ་སྨྱུང་གནས་ལ་མེད་ཡག་པོ་ཡོད་རེད། སྨྱུང་གནས་ལ་མེད་དེ་ཚོ་ཡོད་རེད། སྨྱུང་གནས་ར་ལེན་ཐུབ་ན་སྨྱུང་གནས་ལ་ཕན་ཡོན་ཆེན་པོ་དཔེ་མ་སྲིད་པ་ཡོད་རེད། དེ་དང་ངས་རྣམ་རྟོག་རྩ་ཡི་ཐུབ་པ་སྟོན་པ་ཡི་ཁྱད་མཚར་རིང་གསུམ་ཞིག་མ་ཡིན། སྨྱུང་གནས་ཀྱི་ཕན་ཡོན་ལ་ལྟོས་ངས་དྲག་པོ་གནང་བཅུག་རེད། ད་དུང་མང་པོ་སླེབས་ཡོད་རེད། ཁྱེད་རང་ཚོ་མ་ཡིན་ད་ར་ཅན་ཐུབ་ཀྱི་རེད། མདོར་ན་ཆོས་ཐོག་ཤེས་པའི་བྱས་དོན་གོ་གཏེར་སྙིང་པོ་བླངས་ཏེ་མི་ལུས་དོན་དང་ལྡན་པ་ཞིག་བྱེད་ཐུབ་ན་ཡག་པོ་འདུག་ཁྱེད་རྣམ་པ་དེ་འདྲ་གནང་ན་ཡག་པོ་འདུག་ཞུ་རྒྱུ་དེ་ཡིན། ད་དེ་མིན་ཞིག་ད་མང་པོ་ཞིག་ཞུ་བ་ཞིག་བཤད་ན་ཡག་ཞིག་བྱས་ན་ཆོས་དངོས་གནས་ར་ཞིག་ཉམས་སུ་ལེན་མཁན་རེ་ཡིན་ན་ནི། ཟླ་རེ་ཟླ་གཉིས་ཙམ། ལོ་རེ་ཙམ་ལོ་གཉིས་ཙམ། དངོས་གནས་ད་ཆོས་ལ་ཉམས་ལེན་ར་གནང་གི་ཡིན་ན་ནི་དེ་ལ་བཀའ་དྲིན་དང་ཁྲིད་པ་དང་ལུང་ལ་སོགས་པ་ད་འདི་བ་ལ་ཡག་པོ་ཡག་པོ་རྐྱང་རྐྱང་ཡོད་རེད། དེ་ཚོ་གསན་ཡ་གསན་བསམ་ཡག་པོ་གནང་ན་དེ་ནི་ཡག་པོ་ཚུགས་ཐུབ་ཀྱི་རེད། དེ་ཚོ་ཚང་མ། འོ་དེ་བས་ཨང་གི་སྐད་ཆ་ཡིན་པས་ཁྱེད་རྣམ་པའི་ཐུགས་ལ་ཞོག་རོགས་ཞེས་སྨོན་པ་ད་ཞུ་རྒྱུ་དེ་ཙམ་ཞིག་ཡིན།